དྲ་སྣང་གི་བོད་ལ་གཟིགས་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུ་རྒྱུ་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ད་སྐབས་དུས་དེབ་དང་གསར་ཤོག་ལ་སོགས་པ་གི་ཤོག་ངོས་སུ་པར་སྐྲུན་བྱེད་བཞིན་པ་རྣམས་དྲ་ཚིགས་སུ་བསྒྱུར་བཞིན་པ་ལྟར་དུ། རྫ་ཆུ་ཁ་གི་བོད་ཀྱི་ན་གཞོན་ཁག་ཅིག་གིས་སྤྱི་ལོ་2001ལོ་ནས་2007གི་ལོ་བར་དུ། ཁམས་རྫ་ཆུ་ཁ་གི་ས་ཁུལ་དུ་བོད་ཡིག་དང་རྩོམ་ཡིག་དར་སྤེལ་གཏོང་བ་གི་ཆེད་དུ། རྫ་ཆུའི་རླབས་སྒྲ་ཞེས་པ་གི་དུས་དེབ་ཅིག་པར་སྐྲུན་བྱས་ཡོད་པ་དེ་ཡིན་ན། ད་ལྟའི་ཆར་རྩོམ་པ་པོ་རྫ་ཆུའི་ཕུར་བ་ལགས་ཀྱིས་སྣེ་ཁྲིད་དེ། རྩོམ་རིག་ཁོ་ན་གི་དྲ་ཚིགས་ལ་གསར་བསྒྱུར་བྱས་ཏེ། རྫ་ཆུའི་རླབས་སྒྲ་ཞེས་པ་གི་དྲ་ཚིགས་ཅིག་སྒོ་འབྱེད་བྱས་འདུག། དྲ་ཚིགས་འདི་ཡིན་ན་གཙོ་བོ་རྩོམ་རིག་གི་སྐོར་ནས་སྣ་ཚོགས་འདུས་ཡོད་རྒྱུ་གི་དྲ་ཚིགས་ཤིག་ཡིན་པ་དང་། དྲ་ཚིགས་འདི་ནས་གཞན་དང་མ་འདྲ་བ་ཞིག་ལ། པར་རྩོམ་ཞེས་ད་སྐབས་འཛམ་གླིང་གང་ས་ལ་དར་བཞིན་པའི་ཡི་གེ་ཉུང་བསྡུས་ཀྱི་པར་རིས་རྩོམ་ཡིག་སྤེལ་བཞིན་པ་གི་ལེ་ཚན་འདི་རེད་འདུག། དེ་ནས་ཉེ་བའི་ཆར་ཁམས་ལི་ཐང་གི་བོད་ཀྱི་ཆབ་སྲིད་བཙོན་པ་སྐད་གྲགས་ཅན་རོང་རྒྱས་ཨ་གྲགས་ལགས་རྒྱ་ནག་གཞུང་གི་བཙོན་ཁང་ནས་ལོ་ངོ་8ཀྱི་བཙོན་འཇུག་གི་འཚོ་བ་རོལ་བའི་རྗེས་སུ་གློད་གྲོལ་བཏང་ཡོད་པ་དང་། སྐབས་དེར་རྩོམ་པ་པོ་ཐེ་རང་ལགས་ཀྱིས་རོང་རྒྱས་ཨ་གྲགས་བྲིས་པ་ཞེས་པ་གི་སྙན་ངག་ཅིག་དྲ་ལམ་དུ་སླེབས་ཡོད་ལ། སྙན་ངག་དེ་བརྒྱུད་དེ་རོང་རྒྱས་ཨ་གྲགས་དང་ཐེ་རང་གཉིས་ཆ་ཡིན་ན། སི་ཁྲོན་གྱི་ཁྲིན་ཏུའུ་ཐག་ཉེ་ན་ཡོད་རྒྱུ་གི་མེ་ཡང་བཙོན་ཁང་ནང་ནས་བཙོན་གྲོགས་ཡིན་པ་ཤེས་རྟོགས་བྱུང་ཡོད་པ་རེད། ཐེ་རང་གི་སྙན་ངག་དེའི་ནང་དུ། རྒད་པོ་འདི་བོད་མི་ཞིག་ཡིན། བོད་ཀྱི་རུས་པ་ཞིག་ཡིན། རུས་པའི་རྡོ་རིང་ཞིག་ཡིན། ཐང་ལ་འགྱེལ་མ་མྱོང་བ་གི་བོད་ཀྱི་རྡོ་རིང་ཞིག་ཡིན། ཞེས་སྤྱི་ལོ་2015ལོ་གི་སྤྱི་ཟླ་7པ་གི་ཚེས་31གི་ཉིན་ཏེ། རོང་རྒྱས་ཨ་གྲགས་ལགས་གློད་གྲོལ་བཏང་བའི་སྐབས་སུ་བྲིས་ཡོད་པ་རེད། ཐེ་རང་ལགས་ཀྱིས་སྙན་ངག་གི་མཇུག་ཏུ། རོང་རྒྱས་ཨ་གྲགས་ལགས་ནི་རྒད་པོ་ལོ་ལོན་ཞིག་ཡིན། མུན་ནག་གི་ཁང་པ་དེ་ནས་རྒད་པོ་ཁོང་ཐོག་མ་མཇལ། ངའི་སེམས་ཁོང་ན་རྒད་པོ་འདི་བོད་མིའི་གསོན་དཔེ་ཞིག་ཡིན། སྐད་ཅིག་ཙམ་ལ་ཡང་བྲང་ཁོང་གི་རྒྱ་མཚོ་སྐམ་མ་མྱོང་བ་གི་རྒད་པོ་འདི་ངའི་དར་ཆ་ཡིན། རྒད་པོ་འདི་དང་མཉམ་དུ་བསྡད་ན་སྤྲོ་ཡོད། སྤོབས་པ་ཡོད། ང་ནི་བོད་ཡིན་སྙམ་པའི་སྐྱེ་ཆོག་ཆོག་གི་ང་རྒྱལ་ཞིག་ཡོད། རྒད་པོ་འདི་དགྲ་བོའི་མདུན་དུ་དཔའ་མི་ཞུམ། ཁོང་ཁྲོའང་མི་སྐྱེ། ཁོ་དེ་བས་ཀྱང་ཆད་མི་སྤེལ། ཤ་ཚ་ཆེ། སྙིང་རྗེ་ལྡན། ཁོག་པ་ཡངས། རུས་པ་སྲ། ཁ་ཚིག་བརྟན། རྒད་པོ་འདི་རོང་རྒྱས་ཨ་གྲགས་ཙམ་མ་ཡིན། ལི་ཐང་བ་ཙམ་ཡང་མ་ཡིན། མི་རིགས་ཧྲིལ་བོ་ཞིག་ཡིན། དཔའ་མི་ཞུམ་པ་གི་མི་རིགས་ཧྲིལ་བོ་ཞིག་ཡིན་ནོ། ཞེས་བྲིས་ཡོད་པ་དང་། ཐེངས་འདིར་ཐེ་རང་ལགས་ཀྱིས་བཙོན་གྲོགས་རོང་རྒྱས་ཨ་གྲགས་ལ་བྲིས་ཡོད་རྒྱུ་གི་སྙན་ངག་འདི་ཡིན་ན། རི་མཐོ་ས་གཙང་ཞེས་པ་གི་དྲ་ཚིགས་ཀྱི་དབྱིན་ཡིག་གི་ནང་བྲིས་ཡོད་པ་མ་ཟད། ད་རུང་རྒྱ་ཡིག་རྩོམ་འབྲི་གནང་མཁན་ཚེ་རིང་འོད་ཟེར་ལགས་ཀྱིས་ཀྱང་རྒྱ་ཡིག་ནང་བསྒྱུར་ཏེ་དྲ་ལམ་དུ་སྤེལ་ཡོད་པ་རེད། དེ་ནས་ད་ཉེ་བའི་ཆར་བོད་ཕྱི་ནང་གཉིས་སུ་སྐད་འཕྲིན་ཚོགས་པ་ཞིག་སྐད་གྲགས་ཆེན་པོ་ཆགས་ཡོད་ལ། དེ་ཡང་སྐད་འཕྲིན་ཚོགས་པ་དེའི་མིང་ལ་མ་ཧཱ་བྷ་ར་ཏ་ཞེས་འབོད་བཞིན་འདུག། འདིའི་ནང་དུ་ཡིན་ན་བོད་ནང་གི་མཁས་པ་ལྡོང་ཡོན་ཏན་རྒྱ་མཚོ་གཙོ་བྱས་རྒྱུ་གི་དྲ་གྲོགས་མང་པོ་ཅིག་གིས་བོད་ཀྱི་ལོ་རྒྱུས་དང་རིག་གནས་ཀྱི་སྐོར་ལ་བགྲོ་གླེང་བྱེད་བཞིན་པ་དང་། བགྲོ་གླེང་དེ་ཚོ་ཡིན་ན་ཕྱོགས་བསྒྲིགས་བྱས་ཏེ་གསར་འགྱུར་གྱི་ངོ་བོ་གི་ཐོག་ནས་སྒྲ་འཇུག་གིས་བསྐྱར་དུ་དྲ་ལམ་དུ་སྤེལ་བཞིན་ཡོད་པ་རེད། སུད་སི་ན་གནས་སྡོད་བྱེད་མཁན་གྱི་དཔལ་འབྲུག་མོ་ལགས་ཡིན་ན་སྐད་འཕྲིན་ཚོགས་པ་དེའི་ནང་གི་བགྲོ་གླེང་གི་བརྗོད་དོན་རྣམས་སྒྲ་འཇུག་གིས་དྲ་ལམ་དུ་སྤེལ་མཁན་ཅིག་རེད། ཐོག་མ་ང་ཚོས་དཔལ་འབྲུག་མོ་ལགས་ཀྱིས་ཡར་འཇུག་བྱས་ཡོད་རྒྱུ་གི་མ་ཧཱ་བྷ་ར་ཏ་གི་སྐད་འཕྲིན་ཚོགས་པ་གི་བགྲོ་གླེང་གཙོ་དོན་བྱས་ཡོད་རྒྱུ་གི་གསར་འགྱུར་སྙན་སྒྲོན་བྱས་ཡོད་པ་དེ་ལ་མཉམ་དུ་ཉན། བརྩེ་ལྡན་གྱི་ཉན་མཁན་གྲོགས་པོ་ཚོ། ཁྱེད་རྣམ་པ་བདེ་མོ་ཡིན་ན། ང་མ་ཧཱ་བྷ་ར་ཏ་སྐད་འཕྲིན་ཚོགས་པའི་ལེ་ཚན་ངོ་སྤྲོད་པ་དཔལ་འབྲུག་མོ་ཡིན། འདི་ཟླའི་ཚེས་20ཉིན་མ་ཧཱ་བྷ་ར་ཏ་སྐད་འཕྲིན་ཚོགས་པའི་ནང་དུ་ཚོགས་གཞོན་འོད་སྐལ་བཟང་རྡོ་རྗེ་གིས་མ་ཧཱ་བྷ་ར་ཏ་དྲ་ཚོགས་ཀྱི་གླེང་སྟེགས་འདིའི་སྤུས་ཚད་གོང་འཕེལ་གཏོང་རྒྱུ་གི་ཆེད་དུ། གཟའ་ཟླ་བ་ནས་གཟའ་པ་སངས་བར་དུ་བགྲོ་གླེང་གི་རྣམ་པ་རིགས་མི་འདྲ་བ། དཔལ་འབྲུག་མོ་ལགས་ཀྱིས་རང་གི་ཁྱིམ་ལས་ཀྱི་ཞོར་དུ་མ་ཧཱ་བྷ་ར་ཏ་གི་སྐད་འཕྲིན་ཚོགས་པ་གི་བགྲོ་གླེང་བརྗོད་དོན་རྣམས་སྙན་སྒྲོན་གྱིས་སྒྲ་འཇུག་དང་དྲ་ལམ་དུ་སྤེལ་བཞིན་པའི་སྐོར་ལ་དྲ་སྣང་གི་བོད་ཀྱི་ལེ་ཚན་ལ་འདི་འདྲ་ཅིག་ངོ་སྤྲོད་གནང་སོང་། རེད། ད་ང་རང་ཡིན་རྒྱུ་ཟིག་གི་ད་བོད་ནས་རྒྱ་གར་བར་དུ་གང་ལ་གང་འཚམ་གི་རང་གི་གསར་འགྱུར་ཆེད་ལས་གི་སྒང་ལ་ལས་ཀ་ཆེ་རེད། ཡིན་ན་ར་ད་འདས་པའི་ལོ་བཅུ་གྲངས་གི་ཁ་ཤས་ཟིག་ག་ད་རང་གི་ཆེད་ལས་གི་ད་གསར་འགྱུར་འདི་ཆི་ཟིག་གོ་ནོ་རྒྱ་མཚོའི་ནང་ཁ་བུབ་པ་ནང་བཞིན་ད་ལོ་བཅུ་གྲངས་ད་རང་གི་མིང་འདི་སྤྱི་ཚོགས་སྒང་ལ་མེད་པ་འདྲ་བོ་ཅིག་ཆགས་རེད། ད་ཡིན་ན་ར་ཁ་སང་དེ་རིང་གི་བརྡ་འཕྲིན་དང་པོད་འཕྲིན་ཟིག་གོ་ནོ་ཧ་ཅང་གི་དར་ཁྱབ་ཆེ་ནོ་གི་འདིའི་ནང་ནས་ཅིག་རང་ཉིད་ལ་ཡིན་རྒྱུ་ཟིག་གི་བློ་རྒྱ་སྐྱེད་ཡ་གི་དེ་མོ་གི་རིགས་སྣ་མང་ཟིག་མཐོང་གི་འདུག། དེ་སྟབས་གི་རང་ཉིད་ལ་ཅིག་སྐད་འཕྲིན་དང་པོད་འཕྲིན་ཟིག་གོ་ནོ་འདི་གི་འུ་ཚོ་བོད་གི་སྤྱི་ཚོགས་ལ་ཧ་ཅང་གི་ཅིག་དར་ཁྱབ་ཆེ་ནོ་གི་གནས་ཚུལ་མང་ཟིག་སྤེལ་ཐུབ་པ་གི་དེ་མོ་གི་ཚོར་སྣང་ཟིག་སྐྱེས་ཀྱི་རང་ཉིད་ལ་ཅིག་འདུན་པ་དང་སེམས་ཤུགས་དང་དེ་གི་ཕུགས་བསམ་སྒྲུབ་རྒྱུ་གི་ཕྱོགས་ཚང་མ་ལོ་ལ་ཅིག་བློ་སྐྱེད་སྔར་ལས་ལྷག་པ་ཟིག་སླེབས་སོང་། འོ་དེ་མོ་ཟིག་ཡིན། དཔལ་འབྲུག་མོ་ལགས་ཡིན་ན་སྔོན་ཆད་བོད་ནང་དུ་ཀན་ལྷོ་རྒྱང་བསྒྲགས་ཁང་གི་རྒྱང་བསྒྲགས་པ་དང་། ཡང་རྒྱ་གར་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་སོགས་གནང་མྱོང་ཡོད་པ་རེད། དེ་ནས་ཡང་ད་ལྟ་བཙན་བྱོལ་གྱི་ད་ན་གཞོན་ཚོ་གི་དགའ་མོས་ཆེན་པོ་བྱེད་བཞིན་པ་གི་དྲ་ཚིགས་ཤིག་ཡིན་ན། བོད་བྷ་ཛི་ཞེས་པའམ་ཡང་ན་བོད་ཀྱི་སྐོར་གླེང་སློང་བྱེད་པ་གི་དྲ་ཚིགས་དེ་རེད་འདུག། དྲ་ཚིགས་འདིའི་ནང་དུ་སེམས་ཁུར་དང་སྐྱེས་མ། གླུ་གཞས་སྒྱུ་རྩལ། ཟ་མ་དང་ཡུལ་སྐོར། དགོད་བྲོ། དཔེ་གསར་དང་མཛེས་བཟོ་བཅས་ལེ་ཚན་སོགས་འདུས་ཡོད་པ་དང་རྒྱུ་ཆ་ཅུང་མ་འདྲ་བ་ཞིག་འདུག། དྲ་ཚིགས་འདི་གསར་འཛུགས་གནང་མཁན་དང་འགན་ལེན་མཁན་གཙོ་བོ་ནི་ཚེ་རིང་བདེ་སྐྱིད་ལགས་རེད་ལ། ཚེ་རིང་བདེ་སྐྱིད་ལགས་ཀྱིས་ དྲ་ཚིགས་འདི་འདྲ་ཅིག་སྒོ་འབྱེད་བྱ་དགོས་པའི་རྒྱུ་མཚན་དང་། དེ་ལས་ཀྱང་དྲ་ཚིགས་ཀྱི་ནང་གི་བརྗོད་དོན་སོགས་ཀྱི་སྐོར་ལ་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ང་ཚོའི་གི་དམིགས་ཡུལ་གཙོ་བོ་དེ། ད་བོད་པ་སྤྱི་ཚོགས་ནང་ལོགས་ལ་ང་ཚོ་སྤྱིར་བཏང་ད་ང་ཚོས་ལྟ་བ་འདྲ་ཞིག་ན་དྲ་རྒྱའི་ནང་ལོགས་ལ་བརྒྱ་ཆ་100་ནས་ཕལ་ཆེར་80་ཟེར་བ་ཅིག་ད་ཚང་མ་ནི་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་ཡང་འགལ་བ། འདི་ཡང་གལ་ཆེན་པོ་རེད་དེ། གལ་ཆེན་པོ་དེ་རེད་བ། ཡིན་ནའི་ད་ག་ནང་བཞིན་ཡང་ང་ཚོ་གི་ཉི་མ་ཉི་མ་གི་ལ་ཡང་དགོས་ཡ་ཡིན་ད་དྲ་རྒྱ་དང་ནི་ད་ག་ནང་བཞིན་གོ་སྐབས་མ་རག་རྒྱུ་འདི་ཚོ་ལ་ཡང་སྡིངས་ཆ་སྤེལ་ཡ་བརྗོད་རོགས། འདི་ཚོ་ཡང་གལ་ཆེན་པོ་རེད་བསམ་ནས། ད་ང་ཚོའི་དམིགས་ཡུལ་གཙོ་བོ་ད་ག་རང་རེད། སྤྱི་ཚོགས་ནང་ལོགས་ལ་མེད་བཞག་རྒྱུ་ཅིག་ལ་གོ་སྐབས་མེད་བཞག་རྒྱུ་ཅིག་ལ་སྡིངས་ཆ་སྤེལ་ཡ་དང་ཨ་ནི་དཔེ་དམིགས་བསལ་གྱི་སྒྱུ་རྩལ་རེད། འདི་ཚོ་ཐོག་ལ་ང་ཚོ་ཤུགས་རྒྱག་ཡ་གི་དམིགས་ཡུལ་གཙོ་བོ་ཡིན་པ། གོང་ནས་ཚེ་རིང་བདེ་སྐྱིད་ལགས་ཀྱིས་གསུངས་པ་ལྟར་དུ་དྲ་ཚིགས་འདིའི་ནང་དུ་ཡིན་ན་ད་རྒྱུན་ལྡན་ང་ཚོའི་འཚོ་བ་གི་ཁྲོད་ཀྱི་གལ་ཆེན་པོ་མཐོང་གི་ཡོད་ན་ར་དེ་ཙམ་གྱིས་དོ་སྣང་ཆེན་པོ་བྱེད་བཞིན་མེད་པ་གི་གནད་དོན་མང་པོ་ཅིག་དང་རྒྱུ་ཆ་མང་པོ་ཅིག་མཁོ་འདོན་བྱེད་བཞིན་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ད་སྐབས་ཡིན་ན་རྒྱ་ནག་གི་ཝེ་པོའམ་པོ་འཕྲིན་དང་ཡང་ན་ཡུ་ཁུ་ལ་སོགས་པ་གི་བརྙན་པར་དྲ་ངོས་སུ་བོད་མི་ན་གཞོན་ཚོས་དགའ་མོས་ཆེན་པོ་བྱེད་བཞིན་པ་གི་གཞས་ཅིག་ལ་ང་ཚོས་མཉམ་དུ་ལྟ། བོད་ཀྱི་མཛེས་མ་ཞེས་པའི་གཞས་འདིའི་ཚིག་དང་གདངས་རྩོམ་མཁན་ཡིན་ན་དྲི་བ་བསམ་གྲུབ་ལགས་ཡིན་པ་དང་། གཞས་གཏོང་མཁན་ཡིན་ན་བོད་ཀྱི་གླུ་གཞས་གཏོང་མཁན་དངོས་གྲུབ་ལགས་རེད་འདུག་དྲ་ལམ་དུ་བོད་མི་ཚོས་གཞས་འདིའི་གདངས་སོགས་ཡིན་ན་དེང་དུས་བོད་ཀྱི་གླུ་གཞས་སྒྱུ་རྩལ་གྱི་ཁྲོད་ཀྱི་གདངས་གསར་རྩོམ་ཡག་ཤོས་ཀྱི་ཁོངས་སུ་བརྩི་གི་འདུག་ཐེངས་འདིའི་དྲ་ནང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།